དཔེ་མཛོད་ཁང་དང་འགྲེམས་སྟོན་ཁང་གི་ལས་གཞི་འདི་ཨ་མི་རི་ཀའི་ནིའུ་ཡོག་མངའ་སྡེའི་ཨི་ཐ་ཀ་གྲོང་ཁྱེར་ནང་ཆགས་པའི་སྐུ་བཅར་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་ནས་ཐུགས་འགན་བཞེས་རྒྱུ་ཡིན་ཞིང་། དཔེ་མཛོད་ཁང་འདིའི་ནང་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོའི་མཛད་པ་འཕྲིན་ལས་དུ་མ་བསྐྱངས་པའི་མཛད་འཕྲིན་ཁག་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་བཞེད་དོན་གལ་ཆེའི་རིགས། དཔེར་ན་སེམས་དང་སྲོག་ལྟ་བུ་ནང་པ་དང་ཚན་རིག་དབར་གྱི་ལས་འཆར་དང་། ཆོས་ལུགས་རིས་མེད་མཐུན་སྒྲིལ་གོང་འཕེལ་གཏོང་ཐབས་གནང་བའི་མཛད་རྗེས་སོགས་ཀྱི་བརྙན་པར་དང་རྒྱུ་ཆ་གཞན་ཁག་འགྲེམས་སྟོན་གཤོམ་རྒྱུ་ཡིན་འདུག། འདིའི་སྐོར་ཨི་ཐ་ཀར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ནང་ཆོས་སློབ་གཉེར་ཁང་གི་འགན་འཛིན་དང་། དཔེ་མཛོད་དང་འགྲེམས་སྟོན་ཁང་གསར་བཞེངས་ཀྱི་ལས་འཆར་དོ་དམ་པ་སྐུ་ཞབས་བསྟན་འཛིན་ཆོས་བཟང་ལགས་དང་། ཡང་བཞུགས་སྒར་རྡ་རམ་ས་ལ་ནས་རྣམ་གྲྭ་སློབ་གཉེར་ཁང་གི་འགན་འཛིན་དང་བོད་ཀྱི་རིག་གཞུང་ཞིབ་འཇུག་པ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་རྣམ་གཉིས་དང་སི་ཀའིབ་དྲ་ལམ་ཐོག་བཀའ་མོལ་ཞུ་གི་ཡིན། རྣམ་པ་གཉིས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། དཔལ་ལྡན་ལགས་བཀྲ་ཤིས་བདེ་ལེགས། ད་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་དང་སྐུ་ཞབས་བསྟན་འཛིན་ཆོས་བཟང་ལགས། ད་དཔེ་མཛོད་ཁང་འདི་འདྲས་ཅིག་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་འབྲེལ་བའི་ཐོག་ནས་དཔེ་མཛོད་ཁང་གསར་བཞེངས་གནང་ཡ་འདི་ད་ལོ་རྒྱུས་ཀྱི་ཐོག་ལ་དང་པོ་ཆགས་ཀྱི་ཡོད་རེད། ཡང་ཕྱོགས་གཞན་དག་ཅིག་ནས་གཟིགས་པ་ཡིན་ན། འདི་གྲྭ་ཚང་རང་གི་ད་སྐུ་བཅར་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་གྲྭ་ཚང་རང་གི་ཐུགས་འགན་བཞེས་གནང་ཡ་འདི་དམིགས་བསལ་ཅིག་ཆགས་ཡོད་ཀྱི་རེད། འདི་གཉིས་ཀྱི་ཐོག་ལ་ཡང་རྣམ་པ་གཉིས་ག་རེ་གསུང་ཡ་ཡོད་ན། སྐུ་ཞབས་བསྟན་འཛིན་ཆོས་བཟང་ལགས་བིག་གསུང་རོགས་གནང་། དེ་ནས་འདིའི་ཐོག་ལ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱི་དགོངས་ཚུལ་ག་རེ་ཡོད་ན་ཁྱོད་གསུང་རོགས་གནང་། ད་འདི་གྲྭ་ཚང་རང་གིས་ཐུགས་འགན་བཞེས་བྱས། ད་རྒྱལ་བ་རིན་པོ་ཆེའི་མཚན་ཐོག་ནས་དཔེ་མཛོད་དང་འགྲེམས་སྟོན་ཁང་བཞེངས་ཡག་གི་ད་གོ་སྐབས་བྱུང་བ་འདི་ད་སྐལ་བ་བཟང་པོ་ཞིག་ཡིན་བསམ་གྱི་འདུག། ད་གཅིག་ནི་ང་ཚོ་བོད་མི་ས་ཡ་དྲུག་གི་ལས་འགན་ཡིན་པ་དང་། ཡང་སྒོས་ཨ་ནི་གྲྭ་ཚང་གི་ད་སྐུ་བཅར་གྲྭ་ཚང་ཅིག་ཡིན་ཙང་། སྐུ་བཅར་གྲྭ་ཚང་གིས་ད་རྒྱལ་བ་རིན་པོ་ཆེ་གི་མཛད་རྗེས་རླབས་པོ་ཆེ་དེ་ཚོ་འཇིག་རྟེན་ཁམས་འདི་མི་ཉམས་པར་རྒྱུན་འཛིན་རྒྱུན་གནས་ཡོང་ཡ་ལ་ད་དེ་འདྲའི་ཅིག་གསར་སྐྲུན་བྱེད་ཡ་གི་གོ་སྐབས་བྱུང་བ་དེ་དཔེ་མི་སྲིད་པའི་སྐལ་བ་བཟང་པོ་དང་རྩ་བ་ཆེན་པོ་ཅིག་ཡིན་བསམ་གྱི་ཡོད། ལགས་ལགས་སོ། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། ད་ཉེ་ཆར་རང་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་ད་པར་སྐྲུན་གནང་ཡ་འདུག་གྲུབ་པ་རེད། ཡིན་དུས་ཙམ་པ་འདིའི་ཐོག་ལ་ཡང་མང་པོ་ཞིག་གསུང་ཡ་ཡོད་རེད་དེ། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དམིགས་བསལ་ད་ལྟ་དཔེ་མཛོད་ཁང་དང་ཨ་ནི་འགྲེམས་སྟོན་ཁང་འདི་གསར་བཞེངས་གནང་ཡ་ཡང་ཐུན་མོང་མ་ཡིན་པའི་དགེ་མཚན་ཅིག་ག་རེ་གཟིགས་གནང་གི་ཡོད་ན། རེད། ད་ལྟ་གཅིག་དེ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ཟེར་དེ་རྒྱལ་མཆོག་སྐུ་ཕྲེང་གཉིས་པ་ནས་ད་དབུ་ཚུགས་བྱས། ད་ལྟ་བར་དུ་མི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ཐུན་མོང་མ་ཡིན་པའི་གྲྭ་ཚང་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་མི་གྲྭ་ཚང་གི་མཚན་ལ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཞུས་པ་ནང་བཞིན། ད་མི་སྐུ་བཅར་གྱི་མཚན་གནས་ཡོད་པ་ནང་བཞིན་སྐུ་མཚན་གནས་རྗེས་འབྲེལ་གྱི་ཐོག་ནས་མི་རྒྱལ་བའི་གསུང་ཞབས་ཀྱི་ཞབས་ཕྱི་ཞུ་དགོས་ཡ་དེ་གཙོ་བོ་ཞུ་བྱའི་སྙིང་པོ་རབ་དེ་རེད། ཡིན་པས་ན་ད་དེ་ཙམ་མ་ཟད། ད་ལྟའི་ཆ་ལ་ཡང་ཨ་ནི་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོའི་ད་མི་བླ་ན་མེད་པའི་ཐུགས་ཀྱི་དམ་བཅའ་རྣམ་པ་བཞི་ཡིས་མཚོན་པའི་འཛམ་གླིང་ཡོངས་ལ་ཡང་ཨ་ནི་མཛད་པ་རླབས་ཆེན་པོ་ཅིག་བསྐྱངས་ཡོད་རེད། དེ་ཡིན་དུས་ད་མཛད་པ་རླབས་ཆེན་དེ་བསྐྱངས་པ་དེ་ཚོའི་ང་ཚོས་ཡང་དམིགས་བསལ་གྱི་ད་དུས་རབས་དང་མཐུན་པ་སྤྱི་ཚོགས་ཀྱི་དགོས་མཁོ་དང་འཚམ་པའི་ཡང་དམིགས་བསལ་གྱི་ང་ཚོ་ད་ཞབས་འདེགས་ཞུ་ཡ་གཅིག་དེ་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་གསུང་བཟང་དེ་ཚོ་ཚུར་བསྡུ་རུབ་དང་ཉར་ཚགས་དང་དེ་ནང་བཞིན་གྱི་མང་ཚོགས་ལ་མར་ཅིག་གི་ད་ལྟ་ཀློག་དང་དེ་འདྲ་བྱས་མཐུན་རྐྱེན་བསྐྲུན་ཡ་གི་དཔེ་མཛོད་ཁང་གསར་སྐྲུན་གནང་ཡ་དང་། དེ་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་མི་སྐུ་གསུང་ཐུགས་ཀྱི་མཛད་པའི་ནང་ལོགས་ནས་ད་སྐུ་ཡི་མཛད་པ་མཚོན་ཡ་གི་ཆེད་དུ་ཨ་ནི་གཙོ་བོ་ད་ལྟ་ང་ཚོ་དཔེ་མཛོད་ཁང་གཉིས་གསར་སྐྲུན་ཞུ་ཡ་དེ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་གསུང་ཞབས་ཀྱི་ཞུ་སྒོ་ཙམ་མ་ཡིན་པའི་སྐུ་གསུང་ཐུགས་ཀྱི་མཛད་པ་ཆ་ཚང་ལོགས་ལ་ང་ཚོས་ཅིག་ཞབས་ཕྱི་ཞུ་ཐུབ་ཡ་ཅིག་གི་འབད་བརྩོན་ཞུ་ཡ་ཅིག་དང་། ལྷག་པར་དུ་གོ་སྐབས་དེ་འདྲ་ཅིག་ཐོབ་པ་དེ་ཡང་ང་ཚོ་སྤྱི་ཚོགས་ཀྱི་དགོས་མཁོ་ཆགས་ཡོད་པ་ཡིན་ཙང་ཧ་ཅང་གི་གལ་གནད་ཆེན་པོ་ཆགས་ཀྱི་ཡོད་རེད་དང་། སྐུ་ཞབས་བསྟན་འཛིན་ཆོས་བཟང་ལགས། ད་ལྟ་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་གསར་བཞེངས་ཀྱི་འཆར་གཞི་འདི་རྣམ་པ་ཚོས་ད་ལྟ་ཀམ་པུ་ཊར་གློག་ཀླད་ཀྱི་ནང་ལོགས་ལ་ཡ་བློས་བསླངས་ཅིག་འདུག་བཞག་གནང་ཤག་ཡིན་དུས་ཙམ་པ་གཅིག་འགྲེལ་བཤད་སྐྱོན་གནང་དང་། དཔེ་མཛོད་ཁང་དེ་ཡོངས་སུ་གྲུབ་ཡོང་དུས་ཙམ་པ་འདི་ནང་ལ་ག་རེ་ག་རེ་ཡོད་རེད། རྣམ་པ་ཚོས་ད་ལྟ་མི་འཆར་གཞི་ཟེར་མཁན་དེ་འགྱུར་བ་འགྲོ་གི་རེད་དེ། ད་ལྟ་རྣམ་པ་ཚོས་དགོངས་པ་བཞེས་བཞག་པའི་འཆར་གཞི་འདིའི་ནང་ལོགས་ལ་ཡ་ཁང་པ་འདི་ཆེ་ལོས་གཞི་རྒྱ་ཆེ་ལོས་ཆགས་ཀྱི་རེད། ད་ཁང་པའི་ཅིག་བཀོད་པ་དང་དབྱིབས་དེ་ཚོ་ག་འདྲས་ཅིག་ཡོད་རེད། ཁང་པ་འདིའི་ནང་ལོགས་ལ་ཡ་ཨ་ནི་སྡེ་ཚན་ཁ་ཤས་ཡོད་ཀྱི་རེད། སྡེ་ཚན་དེ་ཚོ་ག་འདྲས་ཆ་ཤས་ཕྱེ་གནང་ཡོད་རེད། ད་ལྟ་རྣམ་པ་ཚོའི་ལས་འཆར་འདི་དང་འབྲེལ་བའི་ཐོག་ནས་བློས་བསླངས་ཅིག་བཟོས་གནང་ཤག་ཀམ་པུ་ཊར་ནང་ལོགས་ལ་ཡ། འདི་དང་འབྲེལ་བའི་ཐོག་ནས་ཅིག་གསུངས་གནང་དང་། འགྲེལ་བཤད་ཅིག་གནང་དང་། ལགས། ད་དཔེ་མཛོད་དང་འགྲེམས་སྟོན་ཁང་དེ་ས་ཆ་རྒྱ་ཁྱོན་དེ་ད་ང་ཚོ་མི་གྲུ་བཞི་མ་ཟེར་ན་ག་ཚོད་ཚུགས་ད་སི་ཀོར་ཕིཊ་28000་གི་ས་ཆ་བྱས། ཐོག་ས་གསུམ་འདྲ་བོ་ཆགས་ཀྱི་ཡོད། དེ་ནང་ལ་ཡ་དཔེ་མཛོད་ཀྱི་སྡེ་ཚན་གཅིག་དང་འགྲེམས་སྟོན་གྱི་སྡེ་ཚན་གཅིག་བྱས། དེ་འདྲ་ཡིན་དུས་ཙམ་པ་དེ་ནང་ལ་ཡ་གཙོ་བོ་ད་རྒྱལ་བ་རིན་པོ་ཆེ་གིས་ལྗགས་རྩོམ་གནང་བའི་ཕྱག་དེབ་ཁག་སྐད་ཡིག་འདྲ་མིན་སྣ་ཚོགས་ལ་ཡོད་པའི་ཕྱག་དེབ་ཁག་བྱས། ཨ་ནི་ང་ཚོའི་ད་གྲྭ་ཚང་རང་གི་ད་1900 ད་60་རེ་གྲངས་ནས་སྐུ་མདུན་གསུང་ཆོས་གནང་བཞག་པའི་ད་གསུང་ཆོས་ཁག་ཆ་ཚང་གཅིག་དེ་ནང་ལ་ཡང་ཉར་ཚགས་བྱེད་ཐུབ་ཡ། དེ་དང་མཉམ་དུ་ད་སྐུ་མདུན་ནས་གསུང་ཆོས་གནང་བཞག་པའི་ད་ཅིག་འཛམ་གླིང་ཡུལ་གྲུ་གང་སར་གསུང་ཆོས་གནང་བཞག་པའི་ང་ཚོས་ཅིག་ག་ལ་བརྙན་འཕྲིན་ཞུ་ར་ལྟ་ཡ་ཡོད་པ་དེ་འདྲའི་གི་ཉར་ཚགས་བྱེད་ཡ། དེ་དང་ལྷན་དུ་ད་བྱུང་བ་ཡིན་ན་སྐུ་མདུན་གྱིས་ད་འཛམ་གླིང་ཡུལ་གྲུ་གང་སར་ཕེབས་པའི་གཟེངས་རྟགས་བཞེས་པའི་སྐུ་པར་རྣམ་པ་དང་བྱུང་བ་ཡིན་ན་ད་གཟེངས་རྟགས་དེ་འདྲའི་ག་ལ་གང་འཚམ་ཅིག་དེ་ནང་ལ་ཞུགས་ཐུབ་ཡ་གི་ཅིག་རེ་བ་འདྲ་བོ་འདུག་སེ་བཅངས་བསྡད་ཡོད། ད་དེ་ནང་ལ་ཡ་སྤྱིར་བཏང་ང་ཚོ་གི་སྤྱིར་བཏང་དེ་དང་བཀའ་འགྱུར་བསྟན་འགྱུར་ཡོང་གི་རེད། ཨ་ནི་གཙོ་བོ་ཡང་འཕེལ་ལགས་གསུངས་པ་ནང་བཞིན་གྱི་སྐུ་མདུན་གྱི་ཐུགས་བསྐྱེད་དམ་བཅའ་བཞི་གཙོ་བོ་གྱུར་པའི་ད་དེའི་ཐོག་ལ་ཡང་ང་ཚོས་རྩལ་དུ་བཏོན་བྱས་དེ་ཚོ་མཁོ་སྒྲུབ་བྱེད་བྱས་ཅིག་མ་བྱེད་སྙིང་བྱེད་ཀྱི་ད་དེ་འདྲའི་འདྲ་བོ་བྱེད་བྱས། ཨ་ནི་སྤྱིར་བཏང་ང་ཚོའི་དཔེ་མཛོད་དང་འགྲེམས་སྟོན་ཁང་དེ་ཕྱི་ཡི་བཀོད་པ་དེ་གཙོ་བོ་ང་ཚོ་ལྷ་ས་ནོར་བུ་གླིང་ལ་ཡང་གཞི་འདྲ་བོ་བཅོས་བྱས། ཨ་ནི་འདུག་སེ་ད་ལྟ་ཆ་ལ་ཡ་དེ་འདྲའི་བྲིས་བཞག་རྒྱུ་ཅིག་ཡིན། དེ་ཡིན་དུས་ཙམ་པ་དེ་ནང་ལ་ཡ་ད་ང་ཚོའི་དཔེ་མཛོད་དང་འགྲེམས་སྟོན་ཁང་དེ་དེང་དུས་དང་མཐུན་པའི་ཨ་ནི་ཅིག་ཕྱག་དཔེ་ཡིན་དཔེར་ན་ཕྱག་དེབ་ཡིན་ན་རེད། ད་ལྟ་གསུང་ཆོས་ཉན་ཡ་ཡིན་ན་རེད། གཟིགས་ཡ་ཡིན་ན་དེ་ཚང་མ་འཕྲོ་བརླག་མ་འགྲོ་ཡ་དེང་དུས་དང་མཐུན་པའི་ཨ་ནི་ཅིག་ཆ་ཚང་ཅིག་དེང་དུས་དང་འཚམས་པའི་ཅིག་བཟོ་ཡ་དང་། ཨ་ནི་དེ་ནང་ལ་ཡ་ཅིག་ག་ཞུ་དགོས་རེད། ད་དགེ་རྒན་ཁག་ཕེབས་པ་ཡིན་དུས་ཙམ་པ་དེ་ནང་ཉམས་ཞིབ་གནང་ས་གི་ཡིག་ཚང་དང་ཀོན་ཕ་རེན་སི་རུམ་དང་། ཨ་ནི་དགེ་ཕྲུག་སློབ་ཕྲུག་དེ་འདྲ་སླེབས་པ་ཡིན་ན་སོ་སོ་དཔེ་མཛོད་ནང་ལ་ཡ་ཞུགས་བྱས་སོ་སོ་ཕྱག་དེབ་ཀློག་ཡ་དང་ཉན་ཡ། ཨ་ནི་ཅིག་དེ་འདྲའི་གི་ཆ་རྐྱེན་ད་ཆ་ཚང་བ་འདྲ་བོ་ཅིག་བསྐྲུན་ཡ་གི་འཆར་གཞི་དེ་འདྲའི་ཆགས་བསྡད་ཡོད། ཡིན་དུས་ཙམ་པ་ཐུབ་བསྟན་ཡར་འཕེལ་ལགས། ད་དེ་དཔེ་མཛོད་ཁང་ལྟ་བུ་ཆ་བཞག་པ་ཡིན་ན་དཔེ་མཛོད་ཁང་འདི་ལྟ་བུ་ད་འདི་ལྟ་བུ་ཟེར་མ་རེད། སྤྱིར་བཏང་ཅིག་བོད་ཀྱི་གསུང་རབ་ཉར་ཚགས་བྱེད་མཁན་ད་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བའི་ཐོག་ནས་ད་དེབ་དང་བརྙན་པར་དང་འདི་འདྲས་ཉར་ཚགས་བྱེད་མཁན་འདི་འདྲས་འཛམ་བུ་གླིང་འདི་ནང་ལ་མང་པོ་ཡོད་རེད། ཡིན་དུས་ཙམ་པ་ད་ལྟའི་གྲྭ་ཚང་གི་གསར་བཞེངས་གནང་ཡག་གི་འཆར་གཞི་ཡོད་པའི་དཔེ་མཛོད་དང་འགྲེམས་སྟོན་ཁང་འདི་དམིགས་བསལ་ཅིག་ག་རེ་ཆགས་ཀྱི་རེད་དགོངས་ཀྱི་ཡོད་ན། ལགས་རེད། ད་ལྟ་སྤྱིར་བཏང་ང་ཚོ་འཛམ་བུ་གླིང་ནང་ལོགས་ལ་དཔེ་མཛོད་ཁག་མང་པོ་ཡོད་རེད། དེ་ནང་བཞིན་བོད་ལ་ཆ་བཞག་པ་ཡིན་ན་ང་ཚོ་བཀའ་འགྱུར་དང་དེ་ནང་བཞིན་དེའི་འགྲེལ་བྱེད་ད་ང་ཚོ་བོད་ཀྱི་མཁས་པ་ཚོས་བརྩམས་པའི་གསུང་འབུམ་ལ་སོགས་པ་དེ་འདྲས་ཀྱི་གསུང་རབ་གླེགས་བམ་བཞུགས་སུ་གསོལ་བའི་ད་དཔེ་མཛོད་ཁང་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟའི་ང་ཚོ་ཨི་ཐ་ཀ་ལ་ཡ་གསར་བཞེངས་གནང་ཡ་འཆར་གཞི་ཡོད་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་གི་དཔེ་མཛོད་ཁང་དེ་ཐུན་མོང་མ་ཡིན་པ་གཅིག་ཆགས་ཀྱི་རེད། གང་ཡིན་ཟེར་ན། དེའི་ནང་ལོགས་ཀྱི་ད་ང་ཚོ་དཔེ་མཛོད་ཁང་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ད་པར་གཞི་རབ་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ནས་ད་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་མ་བཀའ་ཆོས་གནང་ཡ། བཀའ་དབང་གནང་ཡ། བཀའ་སློབ་གནང་ཡ། གསུང་འཕྲིན་ལ་སོགས་པའི་ད་ཕྱག་དེབ་ཀྱི་རིགས། དེ་ནང་བཞིན་གྱི་ཨིན་ཇིའི་ཐོག་ལ་ད་ང་ཚོ་སྐད་ཡིག་ཆ་བཞག་པ་ཡིན་ནའི་ད་ལྟའི་ཆ་ལ་ད་ལྟ་ང་ཚོ་བསྡུ་རུབ་ཐུབ་པ་ལ་ཆ་བཞག་པ་ཡིན་ནའི་སྐད་ཡིག་12་ནང་ལོགས་ལ་ཕྱག་དེབ་612་ཙམ་ཅིག་ཡོད་རེད། ད་དེ་ནས་ང་ཚོ་བསྡུ་རུབ་མ་ཐུབ་པའི་སྤྱི་ཡོངས་ཀྱི་ད་ལྟ་འཛམ་གླིང་གི་སྐད་ཡིག་ཁག་ཆེ་བ་རབ་ཅིག་གི་60་ཙམ་ཅིག་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཕྱག་དེབ་དེབ་1000་ལྷག་ཙམ་ཅིག་ཡོད་རེད། དེ་འདྲ་ཡིན་དུས་དོ་ཚང་མ་ལ་བསྡུ་རུབ་བྱས། དེ་མ་ཡིན་པའི་ད་ང་ཚོ་སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་དགའ་ལྡན་ཕོ་བྲང་གི་སྒྲ་སྙན་སྡེ་ཚན་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་གསུང་ཆོས་དང་དེ་འདྲ་གི་བཀའ་སློབ་རིགས་དེ་འདྲ་ང་ཚོ་སྒྲ་སྙན་རང་ལ་ཡ་ད་ལྟ་ཆུ་ཚོད་15000་ལྷག་ཙམ་ཅིག་ཡོད་རེད། དེ་གས་ཚང་མ་ཡིག་ཐོག་ལ་མར་ཕབ་པ་ཡིན་ན་ཧ་ཅང་གི་མང་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ཚོ་ཚང་མ་ལོ་ད་ལྟའི་ང་ཚོའི་དཔེ་མཛོད་དེའི་ནང་ལོགས་ལ་ཡང་བརྙན་འཕྲིན་ཐོག་ནས་གཟིགས་ཡས་རེད། དེབ་ཀྱི་ཐོག་ནས་ཀློག་ཡས་རེད། ཡང་སྒྲ་ཡི་ཐོག་ནས་ཉན་ཡས་ལ་སོགས་པ་མཐུན་རྐྱེན་ཆ་ཚང་ཅིག་བསྐྲུན་ཡས་རེད། དེ་ནང་བཞིན་དེའི་ནང་ལོགས་ལ་ཡོད་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་རྣམ་ཐར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མར་གསུང་བའི་གསུང་བཟང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་མཛད་པ་རྣམ་ཐར་དང་འབྲེལ་བའི་ཡང་མི་མཁས་པ་གཞན་དག་གིས་བརྩམས་པའི་ཕྱག་དེབ་ཀྱི་རིགས་སོགས་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པའི་ཨ་ནི་ཕྱག་དེབ་ཤ་སྟག་ཅིག་འདིའི་ནང་ལོགས་ལ་ཡ་ཨ་ནི་ང་ཚོ་དཔེ་མཛོད་འདི་ནང་ལ་བཞུགས་སུ་གསོལ་ཡ་ཡིན་པ་ཡིན་ཙང་ཨ་ནི་ཐུན་མོང་མ་ཡིན་པ་གཅིག་ཆགས་ཀྱི་ཡོད་རེད། ད་དཔེ་མཛོད་གཞན་དག་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་ཡོད་རེད། སྒྲ་སྙན་དང་ང་ཚོ་སྒྲ་འཇུག་སོགས་པ་ཡོད་རེད། དེ་ཡིན་ནའི་ཆ་ཚང་པ་ཅིག་དང་འཐུས་སྒོ་ཚང་པོ་ཅིག་མེད་པ་ཡིན་ཙང་ད་ལྟ་ང་ཚོས་གསར་བཞེངས་གནང་ཡ་དེའི་ནང་ལོགས་ལ་ཡ་འཐུས་སྒོ་ཚང་པོ་ཅིག་དང་ཆ་ལག་ཚང་ཤོས་ཅིག་ང་ཚོས་ད་གསར་བཞེངས་གནང་ཡ་གི་འཆར་གཞི་དེ་ཡ་གཅིག་དེ་རེད་ལགས། སྐུ་ཞབས་བསྟན་འཛིན་ཆོས་བཟང་ལགས། སྤྱིར་བཏང་ད་ཁྱེད་རང་ཨ་མི་རི་ཀར་བཞུགས་ཀྱི་ཡོད་དུས་ཙམ་པ་ཅིག་ཨ་མི་རི་ཀའི་ནང་ལོགས་ལ་ཡ་སྲིད་འཛིན་ཟུར་པ་ད་སྲིད་འཛིན་གྱི་ལས་ཡུན་ཅིག་ཚར་ནས་སྲིད་འཛིན་དེ་དང་དེའི་དཔེ་མཛོད་ཟེར་ཡ་ད་ལྟ་དམིགས་ཡུལ་འདི་ཧ་ལམ་གཅིག་པ་འདྲ་བོ་ཞིག་རེད། ད་འདི་འདྲས་མང་པོ་སྐྱོན་གྱི་ཡོད་རེད། ཡིན་དུས་ཙམ་པ་ཡང་ཨ་མི་རི་ཀའི་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་གི་ད་དཔེ་མཛོད་དང་འགྲེམས་སྟོན་ཡོད་ཡ་འདི་གཅིག་གི་ ག་ཚོད་རེད། ཁ་ཐུག་གི་གནས་ཚུལ་ཙམ་མ་ཡིན་པ་ཕྱོགས་ཡོངས་ནས་གཟིགས་པ་ཡིན་ན་འདི་ཡང་ཅིག་ཤུགས་རྐྱེན་ཆེན་པོ་རེད་ཅིག་དང་། མ་འོངས་པ་ཅིག་གི་རྒྱལ་སྤྱིའི་ནང་ལོགས་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་དང་འབྲེལ་བའི་ཐོག་ནས་ཡང་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་འདི་འདྲས་ཀྱི་ཐོག་ནས་ཡང་མི་གཞན་ལ་ཡང་ཅིག་གི་འདིའི་ནང་ལ་ཡོད་པའི་རྒྱུ་ཆ་ཅིག་མཁོ་སྤྲོད་བྱས་ལ་སོགས་པ་འདི་འདྲས་ལ་ཡང་ཕན་ཐོགས་ཆེ་ལོས་ཡོང་གི་རེད་དགོངས་ཀྱི་ཡོད་ན། དེ་གའི་རྣམ་པ་ཚོའི་དམིགས་ཡུལ་གཅིག་འདི་ཟིན་གནང་ཤག་འདི་ཞབས་ཕྱི་ཤུགས་ཆེ་ལོས་ཞུ་ཐུབ་ཀྱི་རེད་དགོངས་ཀྱི་ཡོད་ན། ཨོ་ད་འདི་ངས་ཞབས་ཕྱི་དངོས་གནས་དྲང་གནས་ཐུགས་ཕན་ཆེན་པོ་ཞེ་པོ་ཅིག་གསོ་ཡས་ཀྱི་ད་རེ་བ་ཤུགས་ཆེན་པོ་ཅིག་བཅང་གི་ཡོད། གང་ཡིན་ཞུས་པ་ཡིན་ན་ད་འཛམ་བུ་གླིང་ནང་ལ་ཡ་སྲིད་འཛིན་སྲིད་བློན་མི་སྐད་གྲགས་ཆེན་པོ་སྙན་གྲགས་ཅན་མང་པོ་ཅིག་གི་དཔེ་མཛོད་དང་འགྲེམས་སྟོན་ཁང་ཡོད་རེད་དེ། མང་ཆེ་བ་ཅིག་ཨ་ནི་དཔེར་ན་སྲིད་འཛིན་སྲིད་བློན་དེ་ཚོ་འདྲ་པོ་ཅིག་ན་དེ་ནང་ལ་ཡ་སྤྱིར་བཏང་དམག་རྒྱབ་རྒྱབ་དང་འཁྲུག་པ་རྒྱབ་རྒྱབ་རྐྱང་རྐྱང་གི་ལོ་རྒྱུས་མང་པོ་ཅིག་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་དཔེ་མཛོད་དང་འགྲེམས་སྟོན་ཁང་དེ་ནང་ལ་ཡ་དངོས་གནས་དྲང་གནས་ཅིག་ག་ཞུ་དགོས་རེད། ལོ་གྲངས་དཔེར་ན་བརྒྱ་ཕྲག་ལྷག་གི་ཨ་ནི་འཛམ་བུ་གླིང་འདི་ནང་ལ་ཡ་འགྲོ་བ་མི་ཡི་བདེ་སྡུག་སེལ་ཡ་ཨ་ནི་ཅིག་དཀའ་ངལ་ལས་གྲོལ་ཡ་ལམ་སྟོན་གནང་ཡ་དེ་འདྲའི་རྐྱང་རྐྱང་གི་ཞི་བདེ་བསྐྲུན་ཡ་གི་ཐབས་ལམ་རྐྱང་རྐྱང་ཅིག་ག་ཟེར་རེད། ཐབས་ལམ་རྐྱང་རྐྱང་བསྐྲུན་པའི་ད་ཅིག་ལམ་སྟོན་གནང་བཞག་པ་དེ་ཚོ་དཔེ་མཛོད་དང་འགྲེམས་སྟོན་ནང་ལ་ཞུགས་པ་ཡིན་ན་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཅིག་ཆགས་ཀྱི་རེད་ལ། དེའི་བརྒྱུད་ནས་འགྲོ་བ་མི་ལ་ཡང་མུ་མཐུད་ནས་བདེ་སྐྱིད་བསྐྲུན་ཡག་གི་ད་ཆ་རྐྱེན་ཞེ་པོ་བཟང་པོ་ཅིག་ཆགས་ཀྱི་རེད་བསམ་བསམ་གཅིག་དང་། དམིགས་བསལ་གྱི་ཨ་རིའི་ནང་ལ་ཡང་མཚོན་པ་ཡིན་ན་ང་ཚོ་དཔེ་མཛོད་དང་འགྲེམས་སྟོན་ཁང་དེ་བཞེངས་ཀྱི་རེད་ཅིག་གོ་བ་ཙམ་གྱིས། དམིགས་བསལ་གྱི་ད་ཡ་མཚན་ཡ་གཅིག་ལ་ད་སོ་སོ་ད་ཨ་རི་ནང་ལ་བསྡད་ནས་ད་ལོ་ཁ་ཤས་ཅིག་ཕྱིན་པ་རེད། ད་དགོན་པ་གསར་བཞེངས་བྱས་པ་རེད། ཨ་ནི་མཚམས་ཁང་རྒྱག་ཡ་ལ་སོགས་པ་ལས་གཞི་དེ་འདྲ་མང་པོ་ཅིག་ཡོད་རེད་དེ། ཕྱི་རྒྱལ་དེ་ཚོ་གིས་ཡག་པོ་རེད་ཟེར་ཡ་ཅིག་མ་གཏོགས་དེ་ལ་ཡ་དངོས་གནས་དྲང་གནས་ཀྱི་ཅིག་སེམས་གསོ་དང་འབྲེལ་བའི་ཐོག་ནས་དེ་ལ་ཡ་ཅིག་སེམས་ཤུགས་ཆེ་མདོག་ཁ་པོ་བྱེད་ཡ་དེ་ཕལ་ཆེར་མེད་པའི་བཟོ་འདྲ་ཅིག་རེད་ཤག་ད་དཔེ་མཛོད། རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་ད་དཔེ་མཛོད་དང་འགྲེམས་སྟོན་ཁང་དེ་བཞེངས་ཀྱི་རེད། ད་ངས་ང་ཚོ་གསར་འགྱུར་ནང་ཐོན་པ་ནས་ཕྱི་རྒྱལ་གང་འདྲ་ཞིག་ཐུག་པ་ཡིན་ན་ཡང་ལམ་སང་གི་ང་ཚོ་སྐུ་ཞབས་ཙམ་མ་ཡིན་པའི་བོད་པ་ཐུག་ཚད་ལོག་ལ་ཡ་ད་རྒྱལ་བ་རིན་པོ་ཆེ་གི་མི་རེད་ཟེར་གྱི་ཡོད་རེད་བ། བོད་པ་ཐུག་ཚད་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་ཡ་འགྲོ། ད་བཀྲ་ཤིས་བདེ་ལེགས་ཞུ་ཡ་རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ཁྱོད་ཚོ་རྒྱལ་བ་རིན་པོ་ཆེ་གི་དཔེ་མཛོད་དང་འགྲེམས་སྟོན་ཁང་དེ་འདྲ་ཞིག་བཞེངས་ཡ་རེད་ཤག་དཔེ་མི་སྲིད་པའི་ཡག་པོ་རེད། ལགས་རེད། ད་དེ་འདྲ་གསུང་ངེས། ད་དེ་བཞག་དེ་འདྲ་ཡིན་དུས་ཙམ་པ་ཅིག་ག་ཞུ་དགོས་རེད། ད་དེ་ཅིག་མིས་དོ་སྣང་བྱེད་ཡ། མིས་དོ་སྣང་དང་དེ་འདྲ་ཆེ་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་རྣམ་པ་གསལ་པོ་ཡོད་པ་འདྲ། སྐུ་ཞབས་བསྟན་འཛིན་ཆོས་བཟང་ལགས། ད་དཔེ་མཛོད་ཁང་དང་འགྲེམས་སྟོན་ཟེར་ཡ་དེ་ཚོ་ད་ཁོ་ལས་གཞི་འདི་བྱེ་བྲག་པ་ཞེ་པོ་ཅིག་རེད། ད་གིན་ཁྱེད་རང་གོང་ལ་གསུངས་པ་ནང་བཞིན་དགོངས་པ་སྐྱོན་དགོས་ཡོད་ན་འདི་ནང་ལ་ག་རེ་གནང་སྒོ་ག་རེ་གནང་དགོས་ཡོད་མེད་དེ་སྐུ་ཞབས་རྣམ་པ་ཚོས་ཞེ་དྲག་གསལ་པོ་ཞིག་མཁྱེན་གྱི་རེད། མཚམས་ཁང་སྐྱོན་དགོས་ཡོད་ན་འདིའི་ནང་ལོགས་ཀྱི་དགོས་མཁོ་དང་མཚམས་ཀྱི་བསྙེན་སྒྲུབ་བྱེད་སྟངས་དང་འདི་གས་ཀྱི་རིམ་པ་འདི་རྣམ་པ་ཚོས་གསལ་པོ་མཁྱེན་གྱི་རེད། ད་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་ཟེར་ཡ་འདི་གས་འདི་ལས་གཞིའི་ངོ་བོ་ཁོ་རང་ཏོག་ཙམ་ལོགས་ཀ་རེད། ལྷག་པར་དུ་ཨ་ནི་ཡང་སྐྱབས་མགོན་རིན་པོ་ཆེའི་མཚན་གནས་རྗེས་དྲན་གྱི་དཔེ་མཛོད་དང་འགྲེམས་སྟོན་དེ་སྐྱོང་དགོས་ཡིན་ན་ད་ཁོ་ཡང་དེང་དུས་དང་འཚམས་པ་ཅིག་གི་འདིའི་ཐོག་ལ་ཉམས་མྱོང་དང་རྒྱུས་མངའ་ཡོད་པའི་མི་མང་པོ་ཅིག་ལ་ཡ་གྲོས་བསྡུར་དང་ཁོ་ཚོའི་རོགས་རམ་དགོས་ཀྱི་ཡོད་རེད། འདི་ག་འདྲས་གནང་རྩིས་ཡོད་ན། ལགས་འོང་། ད་འདི་ག་འདི་ལ་གསུངས་པ་བདེན་པ་རེད། ཨ་ནི་དང་པོ་ང་ཚོས་རྒྱལ་བ་རིན་པོ་ཆེའི་མཚན་ཐོག་ནས་དཔེ་མཛོད་དང་འགྲེམས་སྟོན་ཁང་བཞེངས་ཡག་གི་བཀའ་མོལ་བྱུང་པའི་སྐབས་ལ་ཡ་ད་ཡང་ས་ཡ་གཅིག་གཉིས་དང་དེ་འདྲའི་འདྲ་བོ་ཅིག་བསམ་བློ་འཁོར་བ་རེད། དེ་འདྲའི་བསམ་ཚུལ་དགོངས་འཆར་གསུང་མཁན་བྱུང་བ་རེད། ཡིན་ན་ཡང་བསམ་བློ་ཡག་པོ་ཞིག་བཏང་དུས་ད་རྒྱལ་བ་རིན་པོ་ཆེའི་མཚན་ཐོག་ནས་དཔེ་མཛོད་ཁང་འགྲེམས་སྟོན་ཁང་ཅིག་བཞེངས་དུས་ཙམ་པ་དཔེ་མི་སྲིད་པའི་གལ་ཆེན་པོ་དང་རྩ་བ་ཆེན་པོ་ཅིག་ཡིན་དུས་བཞེངས་པ་ནང་ནས་ཐ་སྙད་ཙམ་ཙམ་མ་ཡིན་པ། དངོས་གནས་དྲང་གནས་ཚད་ལྡན་རྒྱལ་སྤྱིའི་རང་བཞིན་ལྡན་པའི་དཔེ་མཛོད་དང་འགྲེམས་སྟོན་ཁང་ཚད་ལྡན་བཞེངས་ཐུབ་ན་བསམ་བྱས་ད་ང་ཚོ་ད་ལྟ་འཆར་གཞི་རྒྱ་ཆེན་པོ་དེ་ལེན་པ་རེད། དེ་ལེན་པ་ཙམ་མ་ཡིན་པའི་བཀའ་འདི་ལ་གསུངས་པ་ནང་བཞིན་གྱི་ད་ང་ཚོ་དཔེ་མཛོད་དང་འགྲེམས་སྟོན་ཁང་ལ་ཡ་ཅིག་ཆེད་མངགས་ཆེད་ལས་པ་དེ་འདྲའི་མི་དེ་འདྲའི་ཐུག་ཡ་ཨ་ནི་ཅིག་ག་ལབ་དགོས་རེད། ད་ཕྱིའི་བཀོད་པ་དང་ནང་གི་བཀོད་པ་ཚང་མ་ཡང་ཅིག་དཔེ་མཛོད་དང་འགྲེམས་སྟོན་ཁང་ད་མང་པོ་བརྒྱབ་མྱོང་མཁན་ཉམས་མྱོང་ཡོད་མཁན་མི་དེ་འདྲས་མང་པོ་ཅིག་ཡ་ཐུག་ཡ་དང་ཐུག་ཟིན་པ་དང་ཐུག་ཡ་འབད་བརྩོན་གྲ་སྒྲིག་བྱེད་ཡ་ད་དེ་འདྲས་མང་པོ་ཞིག་ཆགས་ཀྱི་འདུག། ལགས་ལགས་སོ། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། གཞིས་ཁོངས་མི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་མཛད་འཕྲིན་ནང་ལོགས་ལ་ཡ་གཅིག་ལས་གཅིག་མཛད་འཕྲིན་རྒྱས་པ་དེ་འདྲ་བྱུང་ཡོད་རེད། ཡིན་པ་ཡིན་ནའི་ད་གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ ཅིག་བོད་མི་སྤྱི་དང་། ལྷག་པར་དུ་འཛམ་བུ་གླིང་འདིའི་ནང་ལ་ཡ་མཛད་འཕྲིན་བསྐྱངས་པ་དེ་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་ད་གྲགས་ཆེ་ཤོས་རྒྱལ་བ་སྐུ་ཕྲེང་ལྔ་པ་དང་གསུམ་པ་ལ་སོགས་པ། ལྷག་པར་དུ་ད་སྐུ་ཕྲེང་13པ་ལ་སོགས་པ་འདི་ཚོ་བསྡུར་བ་ཡིན་ན་ད་ཧ་ལས་ཡག་གི་མཛད་འཕྲིན་འདི་ཁྱབ་ཆེན་པོ་བྱུང་བ་རེད། ཡིན་དུས་ཙམ་པ་ཅིག་གི་༸གོང་ས་སྐུ་ཕྲེང་14པའི་གསུང་འབུམ་གཅིག་པོ་ཆ་བཞག་པ་ཡིན་ནའི་འབོར་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད། འདི་མ་ཡིན་པའི་ཅིག་རྒྱུ་ཆ་ནམ་རྒྱུན་མིས་དོ་སྣང་མ་ཡོང་ཡ། འདི་འདྲས་ཅིག་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་སོགས་ཅིག་ད་ཆ་བཞག་པ་ཡིན་ན་འདི་འདྲས་འདི་འདྲས་ཅིག་ལ་མར་དབྱེ་དགོས་ཀྱི་འདུག་གསུངས་ཡ། དབྱེ་བའི་རྣམ་གྲངས་ཁོ་རང་མང་པོ་ཞེ་པོ་ཅིག་ཆགས་མདོག་ཁ་པོ་རེད། ཁྱེད་རང་འདིའི་ཐོག་ལ་ཡ་ཐུགས་ཞིབ་གནང་ཡ་དེ་བྱུང་ཡོད་ན། ལགས། ད་ལྟ་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོའི་མཛད་པ་འཕྲིན་ལས་དེ་ང་ཚོ་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པ་ནས་སྐུ་ཕྲེང་13པ་ཆེན་པོ་རྒྱལ་མཆོག་ཐུབ་བསྟན་རྒྱ་མཚོའི་བར་ད་ཕྱོགས་གཅིག་ཏུ་བསྡོམས་པ་ལས་ཨ་ནི་ལྡབ་ཀྱི་མཛད་པ་འཕྲིན་ལས་རྒྱས་པ་ཆགས་ཀྱི་ཡོད་རེད། རྒྱལ་མཆོག་སྐུ་ཕྲེང་དང་པོ་ནས་སྐུ་ཕྲེང་13པ་ཆེན་པོའི་བར་གྱི་ད་སྐུ་ཕྲེང་གོང་མ་ཚོའི་མཛད་པ་བསྐྱངས་ཡ་དེ་བོད་དང་རྒྱ་དཀར་ནག་གཉིས་དང་ཆེན་པོ་ཧོར་དང་ཧི་མ་ལའི་རི་རྒྱུད་ཙམ་ཞིག་རེད། ད་ད་ལྟའི་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོའི་མཛད་པ་འཕྲིན་ལས་དེ་འཛམ་གླིང་ཡོངས་ལ་ཡང་ཁྱབ་པ་ཆགས་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཐོག་མར་1954ལོ་ལ་རྒྱ་ནག་ལ་ཕེབས་པ་རེད། 56ལོ་ལ་རྒྱ་གར་ལ་ཕེབས་པ་རེད། དེ་ནས་59ལོ་ལ་ཡང་ང་ཚོ་བཙན་བྱོལ་ལ་ཕེབས་པའི་རྗེས་ལ་ཡང་ཐོག་མར་ཉི་ཧོང་དང་ཐའི་ལེན་ཌི་ལ་ཡང་1977ལོ་ལ་དངོས་སུ་ཞབས་ཀྱིས་བཅགས། དེ་ནས་73ལོ་ལ་ཡོ་རོབ་རྒྱལ་ཁབ་ཁག་10ལ་ཆིབས་བསྒྱུར་གནང་བ་རེད། དེ་ནས་བྱས་པ་ཅིག་ད་འཛམ་གླིང་རྒྱལ་ཁབ་ཁག་ད་ལྟ་བར་དུ་ཆ་བཞག་པ་ཡིན་ན་རྒྱལ་ཁབ་ཁག་60ལྷག་ཅིག་ལ་ཡང་དངོས་སུ་ཞབས་ཀྱིས་བཅགས་གནང་བ་རེད། དངོས་ཞབས་ཀྱིས་བཅགས་པ་ཙམ་མ་ཟད། ཨ་ནི་འཛམ་གླིང་རྒྱལ་ཁབ་ཁག་གི་ཆེས་མཐོའི་དབུ་ཁྲིད་རེད། ཆོས་ལུགས་ཁག་གི་བླ་ཆེན་དབུ་ཁྲིད་རེད། དེ་མ་ཡིན་པའི་ང་ཚོ་ཚན་རིག་ད་འཛམ་གླིང་ཐོག་ལ་ཡང་སྙན་གྲགས་ཡོད་པའི་ཚན་རིག་ཁག་གི་མཁས་པ་རེད། དེ་ནང་བཞིན་གྱི་ད་ང་ཚོ་སྒྱུ་རྩལ་པ་ལ་སོགས་པ་ཤེས་ཡོན་ཅན་དང་རྩོམ་པ་པོ་ལ་སོགས་པའི་ཨ་ནི་ང་ཚོ་འཛམ་གླིང་ཐོག་ལ་ཡང་སྙན་གྲགས་ཡོད་པའི་ང་ཚོ་དེ་འདྲའི་མི་སྣ་500ལྷག་ཙམ་ཅིག་མཇལ་འཕྲད་གནང་ཡོད་རེད། དེ་ནང་བཞིན་གྱི་ད་འཛམ་གླིང་རྒྱལ་ཁབ་ཁག་60ལྷག་ཙམ་ཅིག་ལ་ཡང་ཨ་ནི་ད་ལོའི་བར་དུ་བརྩིས་པ་ཡིན་ན་ཐེངས་མ་ཆིབས་བསྒྱུར་གནང་ཡ་དེ་500ལྷག་བརྒལ་གྱི་ཡོད་རེད། དེ་ཡིན་དུས་ད་དེ་ཚོའི་ཐོག་ལ་ཡང་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ཆོས་ཕྱོགས་ནས་ཞུས་པ་ཡིན་ན་ང་ཚོ་གདུལ་བྱ་ཚོས་ཨ་ནི་དབང་ལུང་མན་ངག་གི་ཐོག་ནས་མར་བཀའ་ཆོས་གནང་ཡ་ཡིན་ནའི་རེད། དེ་ནང་བཞིན་གྱི་ད་ཐུགས་ཀྱི་དམ་བཅའ་རྣམ་པ་གསུམ་གྱི་ཐོག་ནས་མཛད་པ་བསྐྱངས་ཡ་ལ་སོགས་པ་དེ་འདྲའི་མཛད་པ་བསྐྱངས་ནས་ཨ་ནི་ང་ཚོ་ད་འཛམ་གླིང་ཁྱོན་ཡོངས་ཀྱི་མང་ཚོགས་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཆེ་བསྟོད་དང་གུས་བཀུར་ཞུ་ཡ་རེད། ལྷག་པར་དུ་མང་ཚོགས་ཁྱོན་ཡོངས་ཀྱི་ད་དགའ་མོས་ཆེ་ཤོས་ཞུ་ཡ་གི་འཛམ་གླིང་གི་དབུ་ཁྲིད་ཐེངས་མ་དང་པོ་དང་གཉིས་པ་ལ་ཡང་ཐེངས་མ་མང་པོ་བདམས་ཐོན་བྱུང་བ་དེ་འདྲས་ཆགས་ཀྱི་ཡོད་རེད། དེ་འདྲས་ཀྱི་ད་མཛད་པ་འཕྲིན་ལས་ཡིན་པ་བསྐྱངས་ཡོད་པ་ཡིན་ཙང་ད་དེ་དང་འབྲེལ་བའི་ང་ཚོ་གསུང་འབུམ་ཆ་བཞག་པ་ཡིན་ན་ཧ་ལས་པའི་མང་པོ་ཡོད་རེད། ད་ཅི་གོང་དུ་བསྡུ་སྒྲིག་ཞུས་པ་ནང་བཞིན་རེད། ད་ལྟ་ང་ཚོ་དགའ་ལྡན་ཕོ་བྲང་ཡིག་ཚང་གི་ད་སྒྲ་བརྙན་སྡེ་ཚན་ཆ་བཞག་པ་ཡིན་ན་ཆུ་ཚོད་ཨ་ནི་15000ཙམ་ཅིག་གི་ད་བཀའ་ཆོས་དང་དེ་འདྲས་ཀྱི་སྒྲ་བརྙན་དང་དེ་འདྲས་ཉར་ཚགས་ཐུབ་ཡོད་རེད། ད་དེ་ཚོ་ཡིག་ཐོག་ལ་ཕབ་པ་ཡིན་ནའི་ད་ལྟ་ཕྱག་དེབ་1300ད་ག་རང་གིས་གྲུབ་ཡོང་གི་ཡོད་རེད། དེ་ཡིན་དུས་ད་ང་ཚོ་རུབ་རྩིས་བྱས་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་གིས་ཡིག་ཐོག་ལ་ཕབ་པ་ཡིན་ན་ཕྱག་དེབ་2000ནས་3000བར་དུ་དེ་འདྲས་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ད་དེ་ཚོ་དམིགས་བསལ་ད་ལྟའི་ང་ཚོ་ཆ་ཚང་ཅིག་ཚུར་བསྡུ་རུབ་ཐུབ་ཡ་དང་ཡིག་ཐོག་ལ་ཕབ་ཡ་དེ་ནང་བཞིན་ཡིག་ཐོག་ལ་ཕབ་ཡ་དེ་ཚོ་ང་ཚོ་བཀའ་ཆོས་ཀྱི་སྡེ་ཚན་བཀའ་ཆོས་དེ་ལས་ཡང་ང་ཚོ་མདོ་དང་སྔགས། སྔགས་ལ་ཆ་བཞག་པ་ཡིན་ན་རྒྱུད་སྡེ་དང་མདོ་ཕྱོགས་ལ་ཡིན་ནའི་ད་ང་ཚོ་ཡོངས་གྲགས་ཀྱི་བཀའ་འགྱུར་བསྟན་འགྱུར་གྱི་བསྡུས་སྟངས་ནང་བཞིན་གྱི་གཞུང་ཆེན་བཀའ་པོད་ལྔ་རེད། ད་ཡང་བཀའ་སློབ་ལ་བརྩིས་པ་ཡིན་ན་ཡང་ཁོ་བཀའ་སློབ་ཀྱི་སྡེ་ཚན་དང་ཡང་ལུགས་སྡེ་གཞིར་བཞག་བྱས་སྒྲིག་ཡས་ཀྱི་སྡེ་ཚན་མང་པོ་ཅིག་དབྱེ་བ་ཕྱེ་ཡས་ང་ཚོ་ད་ལྟ་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ནས་ཡོད་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འབུམ་ཕྱོགས་སྒྲིག་གི་སྡེ་ཚན་ནས་ད་འཆར་གཞི་སྒྲིག་དཀར་ཆག་དང་སྡེ་ཚན་ལ་དབྱེ་བ་ཕྱེ་ནས་སྒྲིག་གི་ཡོད་རེད། དེ་ནང་བཞིན་ད་སྡེ་ཚན་ཕྱེ་བ་ནང་བཞིན་བྱས་རྗེས་ཕྱག་དེབ་ལས་གྲུབ་པ་ཡིན་ན། ཕྱག་དེའི་དཀར་ཆག་གཞིར་བཞག་བྱས་ནས་ང་ཚོ་ད་ལྟའི་དཔེ་མཛོད་ཁང་དེ་ལ་ཡང་བཞུགས་སུ་གསོལ་ཡས་ཀྱི་འཆར་གཞི་སྒྲིག་གི་ཡོད་རེད། དེ་ཡིན་དུས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མར་བཀའ་གནང་བ་གཅིག་པུ་ཙམ་མ་ཟད་ད་ཅི་གོང་ལ་ཞུས་པ་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐོག་ལ་ཡང་དམིགས་བསལ་གྱི་ཡང་གང་ཟག་གཞན་པ་ཚོའི་མཛད་པ་འཕྲིན་ལས་ལ་བསྟུན་ནས་ཕྱག་དེབ་བརྩམས་ཡོད་པ་ཡིན་ནའི་རེད། དེ་ནང་བཞིན་གྱི་ད་ང་ཚོ་དཔེར་ན་དཔེ་མཚོན་ཞུས་པ་ཡིན་ན་དམིགས་བསལ་གཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་ཀྱི་ཐོག་ལ་ཡང་ད་དམིགས་བསལ་ང་ཚོ་བརྟན་བཞུགས་ཀྱི་མཎྜལ་རྒྱས་བཤད་ལ་སོགས་པ་དེ་ཚོ་ཡང་ཟུར་དུ་ཕྱོགས་སྒྲིག་བྱས་ནས་ད་དེ་ཡན་ཆད་ནས་ང་ཚོས་གསུང་འབུམ་དང་ད་དཔེ་མཛོད་འདིའི་ནང་ལ་ཡང་བཞུགས་སུ་གསོལ་ཡས་ཀྱི་འཆར་གཞི་འདི་འདྲ་སྒྲིག་གི་ཡོད་ལགས། ལགས་ལགས་སེ། སྐུ་ཞབས་བསྟན་འཛིན་ཆོས་བཟང་ལགས། ད་ལས་གཞི་འདི་ཆེན་པོ་མ་རེད། ལས་གཞི་འདི་འཆར་གཞི་རང་གི་ད་ནང་དོན་གྱི་ཆ་ནས་རྒྱ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་ཕྱིའི་བཀོད་པའི་ཐོག་ནས་རྒྱ་ཆེན་པོ་ཞེ་དྲག་རེད་ཤག་ཡིན་དུས་ཙམ་པ་འདི་དང་འབྲེལ་བའི་ཐོག་ནས་ད་ལྟ་རྣམ་པ་ཚོའི་འཆར་གཞི་འདི་ཨ་མི་རི་ཀའི་ཌོ་ལར་ས་ཡ་13ཙམ་ཅིག་གསུང་གི་འདུག་ཡིན་དུས་ཙམ་པ་བསྟན་འཛིན་ཆོས་བཟང་ལགས། ཌོ་ལར་ས་ཡ་13འདི་དཔལ་འབྱོར་མཁོ་སྒྲུབ་གནང་ཡ་འདི་ད་དཔལ་འབྱོར་མཁོ་སྒྲུབ་ཟེར་ཡ་འདི་ཕྱོགས་གཅིག་ནས་མི་ལས་གཞི་ཆེན་པོ་འདི་ཚོའི་གྲས་ལ་ཡ་འགྲིག་འགྲོ་མཁན་བཟོ་འདྲ་ཅིག་རང་བཞིན་ཡང་ཕྱོགས་གཅིག་ནས་ཁག་པོ་ཡོད་རེད། ཡིན་དུས་ཙམ་པ་གཅིག་དཔལ་འབྱོར་འདུ་འགོད་གནང་སྟངས་འདི་ཚོ་ག་འདྲས་གནང་རྩིས་ཡོད་ན་སྙིང་པོ་གཅིག་གསུང་གནང་རོགས་གནང་། ལགས་འོང་། ད་འདི་ང་ཚོའི་གི་ད་སྤྱིར་བཏང་ང་ཚོ་དཔལ་འབྱོར་གྱི་རྒྱབ་རྟེན་འདི་འདྲ་ག་གེ་ཡོད་མ་རེད། ཡིན་ན་ཡང་ད་འདི་ང་ཚོ་གི་ལས་གཞི་གཙོ་བོ་དེ་ང་ཚོ་ཚོགས་མི་གི་འཆར་གཞི་ཞིག་བཟོས་ཡོད། Membership Program ཟེར་ནང་ནས། ཨ་ནི་འདི་ནང་ལ་ཡང་མི་1500ཅིག་ད་མཉམ་ཞུགས་བྱེད་ཡ་གི་ང་ཚོ་འབད་བརྩོན་ཞུ་གི་ཡོད། མི་རེ་རེ་གི་ད་ཚོགས་མི་བྱེད་མཁན་ཚང་མ་ལོག་གི་སྒོར་མོ་10000གནང་པ་ཡིན་ན་ང་ཚོ་ལས་གཞི་དེ་ཡོངས་སུ་རྫོགས་པ་འགྲུབ་ཀྱི་ཡོད་པ་དང་། ཨ་ནི་དེ་ཡང་ཚོགས་མི་ཆགས་པ་ཡིན་ན་ཨ་ནི་ཚོགས་མི་དེ་ལ་དཔག་པའི་ཆོས་ཚོགས་ནང་ལ་ཡང་ནམ་རྒྱུན་ནང་ཆོས་སློབ་ཁྲིད་གནང་ཡ་དེ་ཚོ་ཚང་མ་ཅིག་ རིན་མེད་ཐོག་ནས་སོ་སོ་མཉམ་ཞུགས་གནང་ཐུབ་ཡ། དཔེ་མཛོད་དང་འགྲེམས་སྟོན་ཁང་ནང་རྗེས་མ་ཕེབས་པའི་སྐབས་ལ་ཡ་གྲྭ་ཚང་གི་དེ་བཞུགས་ས་གོ་སྒྲིག་གནང་ཡ་དང་ཞལ་ལག་གོ་སྒྲིག་ཞུ་ཡ་དང་། ཡང་ཕ་གི་དཔེ་མཛོད་དང་འགྲེམས་སྟོན་ནང་ལ་ཡ་སོ་སོ་རིན་མེད་ཀྱི་ཉམས་ཞིབ་བྱེད་ཡ་ཡིན་ན་རེད། སློབ་གཉེར་གནང་ཡ་ཡིན་ན་རེད། དེ་ནས་ཀྱི་མཐུན་རྐྱེན་ཅིག་བསྐྲུན་ཡོད། དེ་ཡིན་དུས་སྐུ་ཞབས་བསྟན་འཛིན་ཆོས་བཟང་ལགས་དེ་གསུང་དུས་ཙམ་པ་རྣམ་པ་ཚོས་འདི་འདྲས་ཀྱི་ད་ཚོགས་མི་1500་ཙམ་འདི་འདྲས་ཡོང་ཡ་ལ་ཐུགས་རེ་ཆེ་ལོས་གནང་གི་ཡོད། ཅིག་འདི་གས་འདི་ད་ལྟ་དོན་གཉེར་ཅིག་བྱེད་མཁན་ཅིག་ག་ཚོད་ཞིག་འདུག་ད་ད་ལྟ་འདི་ད་ལྟ་ཆ་ལ་ཡིན་ན་དངོས་གནས་དྲང་གནས་འདི་ཡག་པོ་ཡོང་ས་རེད་བསམ་བསམ་འདྲ་ཅིག་འདུག་ང་རང་ཡིན་ན་ད་རེ་བ་ཆེན་པོ་ཅིག་བརྒྱབ་བསྡད་ཡོད། གདེང་ཚོད་འདྲ་བོ་གང་ལ་གང་འཚམ་ཅིག་སླེབས་ཀྱི་འདུག་གང་ཡིན་ཟེར་ན་མི་དེ་ཚོ་དོ་སྣང་བྱེད་ཡ་དང་དོ་སྣང་བྱེད་སྟངས་བལྟས་པ་ཡིན་ན་ཡག་པོ་ཡོང་ས་རེད་བསམ་བསམ་འདྲ་ཅིག་ཡོད། གཙོ་བོ་ད་ང་ཚོ་དེ་ནང་ལ་ཡ་དཔེ་མཛོད་དང་འགྲེམས་སྟོན་ཁང་ནང་ལ་ཡང་འགན་འཛིན་ལྷན་ཚོགས་འདྲ་བོ་ཅིག་གཙོ་བོ་ང་ཚོ་གི་དབུ་བཞུགས་འདྲ་བོ་དེ་གྲྭ་ཚང་མཁན་རིན་པོ་ཆེ་སྐྱབས་རྗེ་ཁྲོམ་ཐོག་རིན་པོ་ཆེ་རེད། དེ་མཉམ་དུ་དཔལ་ལྡན་ལྷན་རྒྱས་རྣམ་པ་དང་ཨ་ནི་ང་ཚོ་ད་ལྟ་སྐུ་ཞབས་ཡར་འཕེལ་ལགས་དང་ཀུན་དགའ་རྒྱ་མཚོ། ད་ལྟ་ལས་ཐོག་དྲུང་ཆེ་ཨ་ནི་བསྟན་འཛིན་ཕྱོགས་གླང་། ད་ང་ཚོས་དང་པོ་ཐོག་མ་ལས་གཞི་འདི་དབུ་འཛུགས་གནང་བའི་སྐབས་ལ་ཡང་ཚོགས་མི་དེ་ཡིན། དེ་འདྲ་ཡིན་དུས་ཙམ་པ་དེ་ཡག་པོ་ཡོང་ཡག་གི་ད་རེ་བ་ཆེན་པོ་ཡོད། ལགས་ལགས་སོ། ཨ་ནི་ད་བཀའ་མོལ་རིང་པོ་ཞུ་ཡ་ཡང་དུས་ཚོད་དེ་དང་རྫོགས་འགྲོ་གི་འདུག་ཨ་ནི་ད་ཨ་མི་རི་ཀའི་མངའ་སྡེ་ནིའུ་ཡོག་གི་ནང་ལ་ཡ་ད་ལྟ་གྲོང་ཁྱེར་ཨི་ཐ་ཀ་ཟེར་ཆོག་རེད། འདིའི་ནང་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་དང་འབྲེལ་བའི་ཐོག་ནས་ཨ་ནི་དཔེ་མཛོད་དང་འགྲེམས་སྟོན་ཁང་ཅིག་གསར་བཞེངས་གནང་ཡ་གི་ལས་འཆར་འདུག་ཟེར་ཡོད་རེད། ལས་འཆར་འདི་ད་གིན་གོང་ལ་ཞུས་པ་ནང་བཞིན་གཙོ་བོ་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ཐུགས་འགན་བཞེས་བྱས་ཨ་ནི་དཔེ་མཛོད་དང་ཨ་ནི་འགྲེམས་སྟོན་ཁང་འདི་འདུག་གསར་བཞེངས་གནང་གི་འདུག་ལས་གཞི་འདིའི་དོ་དམ་པ་དང་ཨ་ནི་ད་ལྟ་ཨི་ཐ་ཀ་ལ་ཡོད་པའི་གྲྭ་ཚང་གི་ཨ་ནི་སློབ་གཉེར་ཁང་གི་འགན་འཛིན་སྐུ་ཞབས་བསྟན་འཛིན་ཆོས་བཟང་ལགས་དང་། ད་ནང་བཞིན་བཞུགས་སྒར་རྡ་རམ་ས་ལར་ཕ་གིའི་གྲྭ་ཚང་སློབ་གཉེར་ཁང་གི་འགན་འཛིན་དང་ཨ་ནི་བོད་ཀྱི་རིག་གནས་ཞིབ་འཇུག་པ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་བཅས་འདུག་ཟིན། རྣམ་པ་ལྷན་རྒྱས་ཀྱིས་ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ། ལགས་སོ། གོ་སྐབས་གནང་བར་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།